སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་རིང་ད་ལྟ་ཨ་མི་རི་ཀ་གི་གྲོང་ཁྱེར་ཊེག་སི་སི་ཌ་ལ་སི་ནས་ད་དེ་རིང་དེ་ལ་ལོ་སི་ཨན་ཇེ་ལི་གྲོང་ཁྱེར་ནང་གི་ད་ལྟ་ཨ་ནེ་ཧའེམ་གྲོང་ཁྱེར་ནང་ལ་ད་ཅི་ད་ལྟ་ཆིབས་བསྒྱུར་གནང་ཚར་སོང་། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞལ་རས་ཨ་ནི་དཔེ་དེ་དང་པོ་ཡོད་པ་མ་ཚད། མི་མང་ཚོ་ལ་དམིགས་བསལ་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལྟ་ཆིབས་གྲུ་ནས་མར་ཕེབས་ཚར་བའི་རྗེས་ལ་ཚུར་མི་མང་རྩ་ནས་ཚུར་ཕེབས་བྱས་ནས་ཨ་ནི་མི་མང་འགའ་ཤས་ཅིག་ལ་ཨ་ནི་བཀའ་མོལ་དང་དེ་འདྲ་གནང་སོང་། ནམ་རྒྱུན་དང་མ་འདྲ་བའི་ཐོག་ནས་དེ་རིང་སྲུང་བྱ་གི་ཐོག་ལ་དཔེ་མི་སྲིད་ཀྱི་དམ་དྲག་ཆེན་པོ་འདུག་ཅིག་རྒྱུན་ལྡན་གྱི་ད་ལྟ་མགྲོན་ཁང་གི་མདུན་ལ་མ་ཕེབས་ནས་དེ་རིང་རྒྱབ་ལོགས་ལ་དེ་འདྲ་ཕེབས་ཡག་གི་དེ་འདྲ་བྱུང་སོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལྟ་བོད་མི་ཚོ་ལ་ད་ཅི་དངོས་སུ་མཇལ་འཕྲད་གནང་བྱས་ནས་དེ་རིང་གནང་གི་འདུག་ དེ་རིང་འདི་སྲུང་སྐྱོབ་ད་དཔེ་མི་སྲིད་ཀྱི་དམ་པོ་ཆེན་པོ་ཅིག་རེད་ཤག་ད་ལྟ་འདི་ཕེབས་བསུ་ཞུ་ས་འདི་ཡང་ཅིག་མདུན་ལ་མ་ཡིན་པ་རྒྱབ་ལོགས་ལ་ད་ལྟ་དེ་ཡར་འཛུལ་ས་དེ་རྒྱབ་ལོགས་ལ་ཡར་ཅིག་ཕེབས་ཡོང་ཡ་རེད་འདུག་ད་ལྟ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕེབས་བསུ་ཞུ་མཁན་ད་བོད་པ་ག་ལ་གང་འཚམ་ཅིག་སླེབས་ཡོད་རེད་ལ། ད་འགའ་ཤས་ཀྱིས་དང་པོ་གི་ཧ་ཡག་པོ་ཞིག་མ་གོ་བྱས་ནས་ཕ་གི་ལ་བཞུགས་མཁན་མང་པོ་ཅིག་དང་ཡང་དེ་ལ་ཡོད་མཁན་འགའ་ཤས་ཅིག་བྱུང་སོང་། ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་རིང་མགྲོན་ཁང་འདི་ནང་ལོགས་ལ་ཡར་ཆིབས་བསྒྱུར་གནང་བ་དང་མ་ཚད། དེ་རིང་གི་ཕལ་ཆེར་དམིགས་བསལ་མཛད་འཕྲིན་གང་ཡང་མི་འདུག་ད་མཛད་འཕྲིན་ཁག་གཙོ་བོ་གཅིག་དེ་སང་ཉིན་ནས་འགོ་བཙུགས་བྱས་ནས་ནི་གནང་གི་ཡོད་རེད། ད་དགའ་ལྡན་ཤར་རྩེ་གྲྭ་ཚང་གི་སྐུ་ཞབས་མང་པོ་ཅིག་དེ་ལ་ཕེབས་བསུ་ལ་བཅར་འདུག་ཨ་ནི་དེའི་ཐོག་ལ་རྒན་ཁྱོད་ཀྱི་མཚན་གཅིག་དང་ཁྱེད་རང་འདི་ལ་ཕེབས་ཡ་དང་ཚོར་སྣང་སྐོར་ལ་ཅིག་གསུང་རོགས་བྱེད། དེ་ནས་ད་རེས་དེ་ག་གི་ད་རེས་རྒྱལ་བ་རིན་པོ་ཆེ་དེ་ལ་ཕེབས་དགོས་ཡོད་རེད། དེ་ག་ནང་བཞིན་བོད་པ་མི་མང་མང་པོ་ལ་ཞེ་དྲག་ཡག་པོ་ཕེབས་ཤག་ང་རང་ཡིན་ན་ལ་ད་ཕེབས་བསུ་ལ་ཡོང་ཐུབ་པ་དང་ནི་ཚང་མ་ང་རང་དགའ་པོ་ཞེ་པོ་རྒྱལ་བ་རིན་པོ་ཆེ་དེ་ད་རེས་ཕེབས་ཡ་རེད། ལྷག་པར་དུ་ད་རིང་གི་སྟོན་ཁ་ལོ་རྒྱལ་བ་རིན་པོ་ཆེ་དགུང་ལོ་80་གི་འཁྲུངས་སྐར་དུས་ཆེན་དེ་དེ་ག་རང་ས་གནས་དེ་ག་རང་བཏང་དགོས་རེད། དེ་ནས་དེ་ག་རང་ཞེ་དྲག་དགའ་པོ་བྱུང་། ང་རང་ཐག་རིང་མོ་འདུག་ཚུལ་སོང་། ང་ཚོ་ཕྲུ་གུ་ཁ་སང་གི་དགའ་ལྡན་ཤར་རྩེ་གྲྭ་ཚང་གི་ཕོ་བ་ང་ཚོའི་ཕྲུ་གུའི་དོན་དུ་དེ་ཡོང་བ་ཡིན། ཨ་ནི་ཞེ་དྲག་དགའ་པོ་ཞེ་པོ་བྱུང་། ཐུགས་རྗེ་ཆེ་གནང་། ང་རང་ཚོ་ག་རེ་ཞུ་དགོས་རེད། ད་ང་རང་ཚོའི་སེམས་ཐོག་ནས་ག་རེ་ཞུ་སྙིང་བྲོ་ནས་ད་དངངས་སྐྲག་རེ་བྱས་ཅེས་དོན་ཐོག་མི་འདུག་ཨ། ཞེ་ནས་ཡིན་ནའི་ལས་ད་ང་རང་ཚོའི་གཟི་དང་ཚང་མ་ལོ་མང་ཆེ་ཞུ་སྙིང་ཞིག་ད་རེད་ཤག་ང་རང་ཚོ་ད་དེ་ག་ཚོད་ཅིག་ང་ཚོ་ད་བོད་མི་མང་གཅིག་ཞུ་དགོས་རེད་པ། ད་རླབས་ཆེན་དབུ་ཁྲིད་བཟང་པོ་དེ་འདྲས་ད་མཇལ་ཡ་ཡོད་པ་དེ་ད་དགུང་ལོ་80་ཕེབས། ང་ཚོ་འདུག་ད་དུང་ཞལ་མཇལ་ཡོད་པ་དེ་དཔེ་མ་སྲིད་ད་གྲ་རྒྱས་པ་ཞེ་པོ་ཅིག་རེད་བསམ། དཔེ་དགའ་བོ་བྱུང་སོང་། ད་རིང་དངོས་གནས་ཁོ་རང་ང་ཚོ་སྐལ་བ་དཔེ་བཟང་པོ་ཨ་ནི་དཔེ་འདྲ་ཅིག་ད་སྐལ་བ་བཟང་པོ་བྱུང་སོང་། དཔེ་དགའ་བོ་ཚོར་བ་དཔེ་སྐྱིད་པོ་ཅིག་བྱུང་སོང་། ང་ཚོ་ཨ་ནི་དེ་ལ་ང་ཚོ་རྒྱལ་བ་རིན་པོ་ཆེ་ནི་འཁྲུངས་སྐར་ལ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པར་ཤོག་བོད་རང་བཙན་མྱུར་ནས་མྱུར་དུ་ཐོབ་པར་ཤོག་ལབ་ནས་སྨོན་ལམ་རྒྱག་ཡིན། དགའ་ལྡན་ཤར་རྩེ་ཕོ་སྒང་དགེ་བཤེས་ཕུན་ཚོགས་ཡིན། ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་འདྲའི་དེ་ལ་གོ་སྐབས་དག་པོ་དེ་བྱེད་ཡ་རག་ཡ་དེ་ལ་དཔེ་གོ་སྐབས་བཟང་པོ་ཞེ་པོ་བྱུང་། དེ་ཙང་སྐྱབས་མགོན་རིན་པོ་ཆེ་ཁོ་རང་ང་རང་གི་རྩ་བའི་བླ་མ་རེད། ཨ་ནི་ད་དགེ་སློང་སྡོམ་པ་ཞུ་ས་སྐྱབས་མགོན་རིན་པོ་ཆེ་རེད། ཨ་ནི་ད་ང་རང་གི་ད་ག་ཚོད་བྱེད་ཐུབ་ཐུབ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ད་བཀའ་སློབ་ནང་བཞིན་ཅིག་འགྲོ་ཐུབ་ཡ་གི་འཆར་གཞི་བྱེད་རྒྱུ་ཡིན། ཨ་ནི་ད་དེ་རིང་བྱེད་ཐུབ་ཡ་དེ་དངོས་གནས་དྲང་གནས་སྐལ་བ་བཟང་པོ་རེད། སྐུ་མདུན་མཇལ་བ་རེད་བ། དཔེ་སོ་སོ་རང་དཔེ་དངོས་གནས་དྲང་གནས་སངས་རྒྱས་མཇལ་སོང་བསམ་པ་ཅིག་རེད། ལྷོ་ཀ་ལི་ཧྥོར་ནི་ཡ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་གི་འོག་ནས་ཨ་ནི་མི་མང་གང་ལ་གང་འཚམ་ཅིག་ཕེབས་བསུ་ལ་བཅར་ཡོད་པ་མ་ཚད། ཨ་ནི་ཕྱི་རྒྱལ་དང་བོད་རིགས་མང་པོ་དེ་འདྲ་ཅིག་ཕེབས་བསུ་ལ་བཅར་བྱས་ནས་ཨ་ནི་ཕེབས་བསུ་གི་ཐོག་ལ་གང་ཅིའི་ཐོག་ནས་ཡག་པོ་བྱུང་སོང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་དུ་གསར་འགོད་པ་རྡོ་རྗེ་དགྲ་འདུལ་དང་ཡེ་ཤེས་བཀྲ་ཤིས་ལགས་གཙོས་པའི་གི་ཨ་ནི་ང་ཚོའི་རྣམ་ཚང་མ་གི་ད་ལྟ་དེ་ཨ་ནི་ཁང་གྲོང་ཁྱེར་ནང་ནས་ཕུལ་གི་ཡོད།